ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་5པའི་ཚེས་24ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་ར་སོང་ཙང་ད་དེ་ཡང་ད་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེར་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་23ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཁའོ་ད་ཅིག་གྲོས་བསྡུར་ཅིག་བྱེད་ཀྱི་ཡོད། དེ་རེད་གང་ལྟར་བས་ད་གནས་སྟངས་ཅིག་རེད་བ། འོ་དེ་འདྲ་སོང་ཙང་ད་འདི་ད་ལྟ་གྲོས་བསྡུར་བྱས་སོང་ལ་ད་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨ་ནི་ཨི་རན་གཉིས་ངོས་ནས་ཁའོ་ད་ཅིག་ད་འདི་ག་ད་གྲོས་བསྡུར་བྱས་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་གནད་དོན་མང་ཆེ་བ་ཅིག་སྒང་ལ་ཁའོ་ད་ཅིག་གྲོས་བསྡུར་བྱས་ཚར་རེད་བ། ཨ་ནི་གྲོས་བསྡུར་བྱས་ཚར་ཙམ་མ་ཡིན་པ་བས་དེ་གནད་དོན་མང་ཆེ་བ་ནང་ལ་ཁའོ་ད་ཅིག་ཁོ་གཉིས་ཕན་ཚུན་གཉིས་ངོས་ནས་ཁའོ་ད་ཅིག་ཁས་ལེན་ཟེར་བྱུང་ཡོད། དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས་འདུག་ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་འདི་ད་ལྟ་གྲོས་བསྡུར་བྱས་ཏེ་ཁའོ་ད་ཅིག་གནད་དོན་ཁྱོན་ཡོངས་སུ་སྒང་ལ་ད་ཅིག་གྲོས་བསྡུར་སོགས་བྱས་རྗེས་ད་མཐའ་མ་ཡི་གང་ལྟར་བས་ད་ཅིག་ཐག་གཅོད་བྱས་ཡོད། ད་འདི་གང་ལྟར་ཐག་གཅོད་བྱས་དང་མགྱོགས་པོ་ཞེ་པོ་ཅིག་བྱས་ཡིན་པ་ཡང་ཁའོ་ད་འདི་ད་ལྟ་ཐག་གཅོད་བྱས་སོགས་དང་འབྲེལ་བའི་ཐོག་ནས་ནི་གསལ་བསྒྲགས་དེ་ཡང་མགྱོགས་པོ་ཞེ་པོ་ཅིག་བྱས་ཡིན་པ་དེ་འདྲའི་གང་ལྟར་ཡང་བས་གསལ་བསྒྲགས་ད་ཁ་སང་སྲིད་འཛིན་ཁྲོམ་ངོས་ནས་ཅིག་བྱས་འདུག་བ། ད་དེ་ཡང་དཔེར་ན། ད་ཨི་རན་མཉམ་དུ་དེ་འདྲ་གྲོས་བསྡུར་བྱས་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ཨ་རི་དང་ཨི་རན་གཉིས་བར་ལ་ཁའོ་ད་ཅིག་གྲོས་བསྡུར་བྱས་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ད་ཁ་ཆེ་གི་རྒྱལ་ཁབ་ད་ཀ་ཏར་རེད། ད་UAEརེད། ཨ་ནི་སའུ་ཏི་ཨ་རེ་བྷི་ཡ་དང་པ་ཀི་སི་ཐན་དང་ག་རེ་ཟེར་དེ་ཏུར་ཀི་གི་དེ་རེད། ད་ཅིག་ག་ད་སྲིད་འཛིན་སྲིད་བློན་ཚང་མ་ལ་ཁ་སང་སྲིད་འཛིན་ཁྲོམ་ག་ད་ཁ་པར་སོགས་བཏང་རྗེས་ད་ག་ད་དེ་ད་གྲོས་བསྡུར་བྱས་སོགས་འབྲེལ་བའི་ཐོག་ནས་གསལ་བསྒྲགས་སོགས་བྱས་པའི་ག་ད་པའི་གསལ་བསྒྲགས་དང་སྲིད་འཛིན་ཁྲོམ་བྱས་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་མཉམ་དུ་ཡང་གང་ལྟར་སྲིད་འཛིན་ཁྲོམ་ངོས་ནས་ད་དེ་ད་གྲོས་བསྡུར་བྱས་སོགས་འབྲེལ་བའི་ཐོག་ནས་གང་ལྟར་ཡང་ཁ་པར་བཏང་རྗེས་དེ་འདྲའི་གྲོས་བསྡུར་དེ་བྱས་ཡོད་པའི་དེ་འདྲའི་གང་ལྟར་པའི་གསལ་བསྒྲགས་ཅིག་བྱས་ཡོད། ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་སྲིད་འཛིན་ཁྲོམ་གྱི་ལབ་པ་ནང་ད་ངའི་གནས་ཚུལ་ཡིན་པ་ནས་ད་ལྟ་ཟེར་ལ་ད་ཅིག་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱས་སོགས་ཏིས་གང་ལྟར་ད་འབྲས་བུ་ཞིག་ཐོན་གྱི་ཡོད། དེ་འདྲའི་གང་ལྟར་པའི་ད་ལྟ་བ་འདྲ་བོ་ཅིག་རེད་འདུག་བ། ཨ་ནི་དེ་གི་མཉམ་དུ་ད་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་ཁའོ་ད་ཅིག་གནད་དོན་མང་པོ་སྒང་ལ་གྲོས་བསྡུར་བྱས་རྗེས་གང་ལྟར་བས་ད་ཅིག་ཐག་གཅོད་བྱེད་རོགས། ད་འདི་ད་ལྟ་ད་ཅིག་ཐག་གཅོད་བྱུང་ས་ཡིན་ནའི་ད་འདི་གང་ལྟར་གནད་དོན་ག་རེ་སྒང་ལ་ཁོང་ཚོ་གིས་གྲོས་བསྡུར་བྱས། ད་འདི་དང་པོ་ད་གང་ལྟར་ད་འདི་གང་ལྟར་ད་ལྟ་ཟེར་ལ་ཁོ་གཉིས་ཁས་ལེན་བྱུང་ས་དཔེར་ན་ད་གནད་དོན་ཅིག་ག་རེ་ཞིག་ལབ་ན། ད་འདི་དང་པོ་དེ་ལ་ནི་ད་ད་ལྟའི་ཆ་ལ་ཨི་རན་ངོས་ནས་ནི་ཨི་རན་ཁོ་རང་གི་འགྲམ་སུ་ལ་ཡོད་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་བཀག་ཡོད། ད་སོ་ད་དེའི་མཚོ་ལམ་དེ་རྦད་དེ་ཚང་མ་གང་ལྟར་ཨི་རན་གྱི་ད་གསང་ཡ་ཡིན་པ་རེད་བ། དེ་གི་མཉམ་དུ་དེ་ད་ག་ཟེར་དེ་ཨི་རན་ངོས་ནས་ད་ད་ལྟ་བར་དུ་ཁོ་ཚོ་ངོས་ནས་རྡུལ་ཕྲན་གྱི་རྫས་བསགས་པ་ད་དེའི་རྫས་བསགས་རྒྱུ་ཚང་མ་གང་ལྟར་མེད་པ་བཟོས། ཨ་ནི་དེ་ཙམ་མ་ཡིན་པ་དེའི་མཉམ་དུ་གང་ལྟར་ཨི་རན་ལབ་མཁན་རྒྱལ་ཁབ་དེ་ངོས་ནས་ད་གང་ལྟར་དེའི་ནང་མ་གང་ལྟར་རྡུལ་ཕྲན་མཚོན་ཆ་བཟོ་ཡ་མིན་པ་དེ་འདྲའི་གང་ལྟར་ད་ཁས་ལེན་དེ་བྱས། ཨ་ནི་དེ་གི་མཉམ་དུ་ད་དེ་གི་ཚབ་ལ་ཨ་རི་ངོས་ནས་ཕར་ཨི་རན་ལ་ཁས་ལེན་འདྲ་ག་རེ་བྱས། ད་དེ་དང་པོ་དེ་ལ་ག་རེ་ཟེར་དེ་ད་ལྟ་ཨ་རི་ངོས་ནས་དེ་ཨི་རན་གྱི་ད་ཅིག་དཔལ་འབྱོར་ཡིན་ནའི་ཡིན་ན་རེད། ཕར་ད་རྒྱུ་ནོར་ག་ལ་གང་འཚམ་ད་གང་ལྟར་གཞུང་བཞེས་སོགས་བཏང་། ད་དེ་གཞུང་བཞེས་བཏང་རྒྱུ་ཚང་མ་ད་ཨི་རན་ལ་ཕར་ཕྱིར་སྤྲོད་བྱས་ཡིན་པ་རེད། ཨ་ནི་དེ་མཉམ་དུ་གང་ལྟར་ད་ཅིག་ད་ཡང་དཔལ་འབྱོར་ཁོ་རང་ཉེ་བ་ད་དེ་ཚོ་ག་ལ་གང་འཚམ་ཅིག་ད་ཡང་གུ་ཡངས་སུ་ར་ཅིག་བཏང་ཡིན་པ། ཨ་ནི་དེ་གི་མཉམ་དུ་ད་སྤྱིར་བཏང་ད་ལྟ་ཟེར་ལ་ཨི་རན་གྱི་ངོས་ནས་ནི་དེ་མཚོ་ལམ་བཀག་ཙམ་མ་ཡིན་པ་ནི་ཨ་རིའི་ཚོང་དམག་ངོས་ནས་གང་ལྟར་ཨི་རན་གྱི་ཚོང་ལམ་ཚང་མ་བཀག་རོགས། ད་ལྟ་དེ་ཚོང་ལམ་ཚང་མ་གསང་ཡ་དེ་གང་ལྟར་ཨ་རིས་གང་ལྟར་ཁས་ལེན་སུ་ར་བྱས་ཡོད། དེ་འདྲའི་གང་ལྟར་བས་ད་འགྲེལ་བཤད་ཅིག་རྒྱག་གི་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་དཔེར་ན་ཨི་རན་གྱི་ངོས་ནས་དེ་ད་ཅིག་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་དེ་གསང་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དེ་ནི་གང་ལྟར་གྲུ་གཟིངས་གྲུ་གཉེར་ཚང་མ་རྩ་ནས་ཁ་སང་དུ་ཨི་རན་ངོས་ནས་པེ་ཤག་བསྡུ་བའི་གི་འཆར་གཞི་འདུག་ད་དེ་གི་པེ་ཤག་བསྡུ་བའི་ཚང་མ་གང་ལྟར་མཚམས་བཞག་ག་ཡིན་པའི་དེ་འདྲའི་གང་ལྟར་བས་ད་ཁས་ལེན་སུ་ར་བྱས་ཡོད་པའི་གང་ལྟར་ད་ཅིག་འགྲེལ་བཤད་ཅིག་གང་ལྟར་རྒྱག་འདུག་འོ་དེ་འདྲ་སོང་ད་དེ་གང་ལྟར་ད་ཁ་གསལ་དེ་ཁོ་གཉིས་བར་ལ་ད་ཅིག་ད་གནས་ཚུལ་ག་ལ་གང་འཚམ་ཐག་གཅོད་བྱེད་ཐུབ་ཡོད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་གནས་ཚུལ་ཐག་གཅོད་བྱས་སོང་ན་ལ་ཨ་ནི་ཕྱོགས་གཉིས་ཀྱིས་ད་ཁས་ལེན་དེ་འདྲ་བྱས་ལ་ད་དེ་ཨ་རིའི་ཕྱོགས་ནས་འགྲེལ་བཤད་ཅིག་དང་ཡང་མིན་ན་ཨ་རི་གི་ལྟ་སྟངས་ལ་གང་ལྟར་ཨ་རིའི་འགྲེལ་བཤད་དེ་འདྲ་རྒྱག་ད་གང་ལྟར་སྲིད་འཛིན་ཁྲོམ་གྱིས་གསལ་བསྒྲགས་བྱས་པ་ནང་ལྟར་གྱི་ད་ཅིག་འགྲེལ་བཤད་རྒྱག་ག་ཡིན་ནའང་རེད། ཡང་མིན་ན་ད་ཅི་ད་སྲིད་འཛིན་ཁྲོམ་ད་ཁོ་ད་ཨ་རི་དང་ཨི་རན་གཉིས་བར་ལ་དེ་འདྲས་ཀྱི་ཐག་གཅོད་བྱུང་སོང་ལབ་ཡ་ཙམ་ཞིག་མ་གཏོགས་དྲ་རྒྱ་བོ་ད་གལ་ལ་མི་འདུག་བལྟས་ན་གང་ལྟར་ད་ཨ་རི་ནང་ལ་རྒྱུ་གསར་ཁང་དང་གང་ལྟར་གསར་ཁང་མང་པོ་ནང་ལ་གང་ལྟར་ད་ཅིག་ ཁས་ལེན་ག་ལེ་ག་རེ་བྱུང་ཡོད་པའི་སྒང་ལ་དེ་འདྲའི་གང་ལྟར་བས་ད་འགྲེལ་བཤད་དང་ད་རྡོག་རྡོག་འདི་གང་ལྟར་ཨ་རི་གི་ལྟ་སྟངས་རེད་འདུག་བ། ད་ཡིན་ན་གང་ལྟར་ཨ་རི་ད་ལྟ་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཊམ་དེ་འདྲའི་གསལ་བསྒྲགས་བྱེད་ཀྱི་ཡོད་བ་ནས་ཡང་ད་ལྟ་ཚུར་ཕྱོགས་དེ་ལ་ཡང་ཨི་རན་གྱི་ལྟ་སྟངས་དེ་ཡང་ཏིག་ལོགས་ཀ་སླེབས་འདུག་བ། ད་དེ་ཡང་སྤྱིར་བཏང་ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་གྱིས་གསལ་བསྒྲགས་བྱས་པ་ནང་ལྟར་གྱི་ད་ལྟའི་ཆ་ལ་ཨ་རི་དང་ཨི་རན་གཉིས་གྲོས་བསྡུར་བྱས་སུ་ལ་ཏིག་ཙམ་ད་འབྲས་བུ་ཞིག་ཐོན་གྱི་ཡོད་བ་ཡང་ག་ད་བས་གནས་ཚུལ་ཞིག་ཐག་གཅོད་བྱེད་ཐུབ་ཀྱི་ཡོད་དེ་འདྲའི་གསལ་བསྒྲགས་ད་བྱས་ཨི་རན་གྱིས་བྱས་འདུག་ད་ཡིན་ན་དེ་འདྲ་བྱས་ཡོད་བ་ནི་ད་ག་ཟེར་དེ་ད་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཟི་སྒོ་ཕྱེ་མ་བྱས་ད་ཨ་ནི་ཨི་རན་གྱི་ངོས་ནས་ད་ལྟ་བར་དུ་ཁོ་རང་གསར་འགྱུར་གྱི་རྫས་སུ་རྦད་དེ་ད་ཅིག་མེད་པ་བཟོ་མ་སོང་ག་ལ་ད་རུང་ཡང་ཁོ་ཚོ་ད་ལྟ་ཨ་རི་གི་སའིཌ་ག་ལ་ད་རྦད་འགྲེལ་བཤད་རྒྱག་ན་དེ་འདྲ་རང་རེད་མི་འདུག་བ། དཔེར་ན་ཨི་རན་གྱི་མཚོ་ལམ་གལ་ཆེ་དཔེར་ན་སི་ཊྲེཊ་ཧོར་མུ་ཟི་སྒོ་ཕྱེ་མ་བྱེད་སྒང་ལ་འགྲེལ་བཤད་ག་དེ་ད་འདི་གང་ལྟར་མཚོ་ལམ་དེ་གང་ལྟར་མ་འོངས་པ་གང་ལྟར་ད་སྒོ་ད་ཕྱེ་རང་ད་སྒོ་ཕྱེ་གི་ན་དེ་གང་ལྟར་ཨི་རན་གྱི་སྟངས་འཛིན་བྱས་ཡིན་པ་དེ་ག་ལ་གང་འཚམ་གཏན་འཁེལ་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ག་ཟེར་དེ་ད་འདི་གི་མཚོ་ལམ་དེ་གང་ལྟར་ད་གང་ལྟར་མ་འོངས་པ་ཨི་རན་གྱི་སྒོ་ཕྱེ་ཡོད་པ་ཡིན་ན་ཡང་ད་ཅིག་དེ་ཨི་རན་གྱི་སྟངས་འཛིན་བྱས་ཙམ་མ་ཡིན་པ་དེ་མཉམ་དེ་ནི་གང་ལྟར་གྲུ་གཟིངས་འགྲོ་མཁན་ཚོ་ད་དམག་མ་ཤོར་སྔོན་ལ་གྲུ་གཟིངས་འགྲོ་ཡས་ཀྱི་གནས་སྟངས་ད་དེ་གནས་སྟངས་དེ་དང་གཅིག་པ་གཅིག་རྐྱང་རྩ་བ་ནས་ཡོང་གི་མ་རེད་ལ། ད་དེ་ཤུགས་ལ་དོ་དོ་བྱས་ན་ཁོང་ཚོ་ད་པེ་ཤ་བསྡུ་གི་ལ་ག་ཟེར་ན་དམག་མ་ཤོར་སྔོན་ལ་དེ་ནི་གྲུ་གཟིངས་སུ་འགྲོ་བ་ཡིན་ན་པེ་ཤ་བསྡུ་ཡས་དེ་འདྲས་ཀྱི་ལམ་ལུགས་ཅིག་ཡོད་མ་རེད་བ། ད་ཡིན་ན་དམག་མ་ཤོར་སྔོན་ནང་ད་དེ་སྒོ་ཕྱེ་གི་ཡོད་པ་ཡིན་ན་ག་ད་དམག་མ་ཤོར་སྔོན་ནང་ད་ཡོང་གི་མ་རེད་ལ་ཤུགས་ལ་ད་པེ་ཤ་བསྡུ་གི་ལ། འོ་དེར་སོང་ཙང་ནི་མཚོ་ལམ་ག་རེ་ཟེར་དེ་སྒོ་ཕྱེ་མ་བྱེད་ག་ལ་ཨི་རན་གྱི་འགྲེལ་བཤད་ལོགས་ཀ་ཅིག་རྒྱག་གི་འདུག་བ། རོ་ཨ་ནི་དེ་མཉམ་དུ་དཔེར་ན་རྡུལ་ཕྲན་གྱི་རྫས་ཟ་སྐོར་ལ་ནི་ཨི་རན་གྱི་ནས་ག་རེ་ཟེར་དེ་ལས་སླ་ང་ཚོ་གི་ད་མེད་པ་བཟོ་གི་མ་ལ་ག་རེ་ཟེར་དེ་རྡུལ་ཕྲན་གྱི་རྫས་ཟ་ག་དེ་ཁོ་རྡུལ་ཕྲན་མཚོན་ཆ་བཟོ་ཡ་ཙམ་ཞིག་མ་ཡིན་པ་ད་དེ་ཡང་ང་ཚོ་སྤྱིར་བཏང་གི་ད་དཔལ་འབྱོར་ཡིན་ནའང་རེད། གློག་བཏང་ད་ཚུར་ལ་ང་ཚོ་ཁོ་བེད་སྤྱོད་ཞེ་པོ་འདུག་དེ་བེད་སྤྱོད་ཡོད་ཙམ་མ་ཡིན་པ་ད་དེ་སྤྱིར་བཏང་ག་ད་འཛམ་གླིང་ནང་ལ་རྒྱུ་རྒྱལ་ཁབ་ཚང་མ་ལ་ད་ག་ད་དཔལ་འབྱོར་དང་འབྲེལ་བ་ཡོད་རྒྱུ་ག་ད་རྫས་ཟ་ཡའི་ཐོབ་ཐང་དེ་ག་ད་འདུག་བ། འོ་དེར་སོང་ཙང་ཨ་ནི་རྒྱལ་ཁབ་ཕྱི་མ་ལ་ཐོབ་ཐང་ཡོད་པ་ནང་ད་གི་ང་ཚོ་ཨི་རན་ལ་ཐོབ་ཐང་དེ་དགོས་རེད། འོ་དེར་སོང་ཙང་དེ་ཚོ་གང་ལྟར་ག་ད་རྩ་མེད་བཟོ་ཡ་མིན་པའི་དེ་འདྲའི་ཁོ་ཚོས་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། ཨ་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་དཔེར་ན་ཆ་བཞག་ན་ད་ལྟ་ཨི་རན་གྱི་འགྲམ་སུ་ལ་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཟི་དེ་སྒོ་ཕྱེ་བྱེད་སྟངས་ཨ་ནི་དེ་སྒང་ལ་ཨི་རན་གྱི་སྟངས་འཛིན་ག་འདྲ་བྱེད་མ་བྱེད་དེ་ཚོ་སྒང་ལ་གྲོས་བསྡུར་དེ་ད་ད་ལྟ་དེ་ཙམ་མ་ཡིན་པ་གང་ལྟར་དེ་སྒང་ལ་གྲོས་བསྡུར་ད་ལྟ་རྗེས་ལ་བྱེད་ལ་དཔེར་ན་དེ་སྒང་ལ་གྲོས་བསྡུར་བྱེད་སྒང་ལ་ཨི་རན་ངོས་ནས་ད་ཉི་མ་གི་ཚད་གཞི་འདྲ་བོ་ག་རེ་ཟེར་ད་ཉི་མ་30་བཞག་ལོ། ད་དེ་སྒང་ལ་གྲོས་བསྡུར་བྱེད་རོགས། དེ་མཉམ་དུ་ད་ཨི་རན་གྱི་རྡུལ་ཕྲན་གྱི་ལས་གཞི་དང་རྡུལ་ཕྲན་གྱི་རྫས་སུ་སྒང་ལ་ཉི་མ་60་ཟླ་བ་2་ཀྱི་གང་ལྟར་གྲོས་བསྡུར་བྱས་སྤྲད་ལོ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་གང་ལྟར་ཅིག་གནད་དོན་ཁ་ཤས་སྒང་ལ་ཁས་ལེན་སོགས་བྱུང་ཡོད་པ་ན་གང་ལྟར་རྡུལ་ཕྲན་ལས་གཞི་དང་ནི་ཚོང་ལམ་ཁག་ལ་ད་ལྟ་ཁས་ལེན་གལ་ཆུང་དེ་ལྡོག་ད་རུང་བས་དེ་ཟླ་བ་3་རིང་ལ་གྲོས་བསྡུར་བྱས་སྐད་ཆ་བཤད་ཀྱི་འདུག་འོ་དེ་འདྲ་སོང་ཙང་གང་ལྟར་སྲིད་འཛིན་ཁྲོམ་གྱིས་ལབ་པ་ནང་ལྟར་གྱི་ཡ་གང་ལྟར་ད་ཅིག་གང་ལྟར་དེ་འདྲས་ད་གང་ལྟར་དཀའ་ངལ་ལས་སླ་བོ་ཅིག་སེལ་ཐུབ་ཡ་དེ་ཁག་པོ་འདྲ་བོ་ཅིག་རེད་ཤག་ད་དེ་དཔེར་ན་དོན་དེ་འདྲ་ཨི་རན་གཞུང་གི་མགྲིན་ཚབ་པ་དེ་ག་ལ་འདུག་ད་དེ་ཅིག་བཏང་ད་སྲིད་འཛིན་ཁྲོམ་གྱིས་གསལ་བསྒྲགས་བྱས་པ་ནང་ལྟར་གྱི་དེ་འདྲས་གང་ལྟར་བས་ཐག་བཅད་གནད་དོན་ཁ་ཤས་སྒང་ལ་ཐག་བཅད་བྱུང་ཡོད་རེད། གནད་དོན་ཁ་ཤས་སྒང་ལ་ཐག་བཅད་བྱུང་ཡོད་པ་ཡིན་ན་ཡང་གང་ལྟར་ད་རུང་དེ་འདྲ་ཨ་རི་དང་ཨི་རན་གཉིས་བར་ལ་གང་ལྟར་བས་ད་ཅིག་གང་ལྟར་འགལ་ཟླ་ལ་འོ་ཡང་གང་ལྟར་བས་དཀའ་ངལ་ཡོང་ས་དེར་གནད་དོན་ཁ་ཤས་ཡོད། ད་དེ་གི་གནད་དོན་དུ་ད་རུང་ཡང་གང་ལྟར་ད་ཅིག་གང་ལྟར་བས་དཀའ་ངལ་ཅིག་སྒང་ལ་གནས་དེ་ཡང་མིན་ན་དེ་ཡང་དེ་ཚོ་སྒང་ལ་ད་རུང་ཁོ་གཉིས་ཅིག་འཐེན་གྱི་མེད་དེ་སྐད་ཆ་དེ་བཤད་ཀྱི་འདུག་འོ་དེ་འདྲ་སོང་ཙང་གང་ལྟར་སྲིད་འཛིན་ཁྲོམ་གྱིས་ལབ་པ་ནང་ལྟར་གྱི་དེ་འདྲའི་ལས་སླ་བོ་ལ་གང་ལྟར་ད་ཅིག་དཀའ་ངལ་སེལ་ཐུབ་ཡ་དེ་ཁག་པོ་ཡིན་པའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་སྲིད་འཛིན་ཁྲོམ་གྱིས་ལབ་ཡ་བྱས་ན་ད་ག་རེ་ཟེར་དེ་ད་ལྟ་དེ་ཚོ་ལ་དེ་འདྲའི་གི་གནས་ཚུལ་ཅིག་ཐག་གཅོད་བྱུང་ཡ་ཙམ་མ་ཡིན་པ་དེ་མཉམ་དུ་བས་དེ་ད་ཅིག་ཨ་རི་དང་ཨི་རན་གཉིས་བར་གྱི་རྙོག་དྲ་ནས་མ་ག་ད་ཁོང་ཚོ་གི་དམག་འཁྲུག་འདི་བས་ཁྱོན་ཡོངས་ནས་མཇུག་སྒྲིལ་ཡས་དེ་འདྲའི་ག་ད་ཐག་གཅོད་ཞིག་དང་མགྱོགས་པོ་ཞེ་པོ་ཅིག་བྱུང་གི་ཡོད་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་བྱས་བྱས། ད་ཡིན་ན་དེར་གསལ་བསྒྲགས་བྱས་ན་ད་གི་དེ་འདྲ་བོ་ཅིག་མགྱོགས་པོ་ཞེ་པོ་ཅིག་ཡོང་གི་མེད། ད་ཁོང་ཚོ་ད་ཨི་རན་གྱི་ད་ལྟ་ཟེར་ན་མགྱོགས་པོ་ཡོང་ཡ་ག་རེད་མི་འདུག་བ། ད་ཡིན་ན་ག་ད་ཡང་ཁོ་སྲིད་འཛིན་ཁྲོམ་ལ་ཡ་ལ་ག་ནས་ཡང་དམིགས་ཡུལ་ཅིག་ཡོད་ཀྱི་རེད་བ། དེར་སོང་ཙང་ད་ཚུགས་ལ་ཐུག་ད་ཁོང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། ད་དེ་གི་མཉམ་དུ་ད་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་བསྡུར་ཅིག་ག་གྲོས་ཆོད་ཅིག་བཞག་ཐུབ་ཀྱི་ཡོད་དེ་འདྲའི་ག་ད་དཔེ་རྣམ་པ་འདྲ་བོ་རེད་འདུག་འོ་ད་སོ་འདི་ད་ད་གྲོས་ཆོད་བཞག་ཐུབ་པའི་སྐོར་ལ་ད་ད་དཔེར་ན་ཨ་རི་གི་ཁ་ཟེར་གྲོས་ཚོགས་ནང་ལ་ཡོད་རྒྱུ་དེར་ད་ཅིག་སྤྱི་མཐུན་ཚོགས་པ་གི་གྲོས་ཚོགས་ཚོགས་མི་ད་ད་ལིན་སི་གྷུ་རན་ལབ་མཁན་ཅིག་ཡོད་པ། དཔེར་ན་ཁོ་རང་འདྲ་བོ་ཆ་བཞག་ན་སྲིད་འཛིན་ཁྲོམ་ལ་ཕར་ད་རྒྱབ་སྐྱོར་ཤུགས་ཆེ་བོ་ཞིག་ཡིན་དེ་འདྲའི་ག་ད་སྤྱི་མཐུན་ཚོགས་པ་གི་གྲོས་ཚོགས་ཚོགས་མི་ཆགས། འོ་ད་སོང་ད་ཁོ་ངོས་ནས་ད་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་གན་རྒྱ་ལ་བའི་ག་ད་ཡང་མ་གྲོས་གཞི་བཞག་ཚུལ་ལ་ཁོ་གི་པའི་ངོ་རྒོལ་ཞེ་པོ་བྱེད་དོ། ད་དེ་པའི་རྩ་བ་ནས་འགྲིག་ཡོད་མ་རེད། ད་དེ་པའི་དེ་ཞེ་པོ་ནོར་ཚར། གལ་སྲིད་ད་ལྟ་ཟེར་ལ་ད་ཨི་རན་མཉམ་དུ་ག་རེ་གྲོས་བསྡུར་འདྲ་བྱས་བྱས་ནི་གྲོས་ཆོད་ཅིག་བཞག་ད་ག་ད་གན་རྒྱ་འདྲ་བཞག་དགོས་བྱུང་བ་ན་ད་འདི་ན་ཁ་སང་བ་དམག་དེ་མ་བརྒྱབ་ན་ཡག་གི་ལ། ད་དེ་དམག་རྒྱག་མཁན་དེ་རྒྱུ་མཚན་ཁོ་རང་མི་འདུག་ལབ་རེད། ད་དེ་ལས་ལྡོག་སྟེ་ད་ལྟ་ཟེར་ལ་ཨི་རན་མཉམ་དུ་གྲོས་བསྡུར་ཚུར་བྱས་ཚབ་ལ་ད་དྲག་པོ་ཁོ་རང་བེད་སྤྱོད་བཏང་བེད་སྤྱོད་བྱས་བྱས་ཏག་ཏག་བཟོ་ལོར། དེ་མ་གཏོགས་ད་ལྟ་ཟེར་ལ་ད་ཨི་རན་མཉམ་དུ་ འབྲེལ་གཏུག་འདྲ་བོ་བྱས་ནས་གནས་ཚུལ་ཐག་གཅོད་བྱས། ད་དེའི་སྐབས་སུ་རྡོག་རྡོག་བྱས་ན་ད་ཨ་རིའི་ངོས་ནས་ཨི་རན་དེ་ག་དེ་ཁ་ཆེ་ས་ཁུལ་ནང་ལ་སྟོབས་ཆེ་ཤོས་དེ་ཟེར་རྒྱུ་འདྲ་ཆགས་རེད་ལབ་པ་རེད། ད་ག་རེ་ཟེར་ན་ད་ད་ལྟ་ཟེར་ལ་ནི་ཨ་རི་གིས་ཨི་རན་མཉམ་དུ་གྲོས་བསྡུར་བྱས་ཏེ་གྲོས་ཆོད་འདྲ་བོ་བཞག་ཡིན་ན་ནི་ད་སྤྱིར་བཏང་ད་ལན་ད་ལྟ་དམག་འཁྲུག་ནང་ལ་ཨ་རི་དང་ཨི་རན་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ལ་ཕར་ད་ཅིག་ག་ལ་ད་གཏོར་སྐྱོན་ཤུགས་ཆེ་བོ་དང་ག་ད་ཕར་དཀའ་ངལ་ད་མང་པོ་སྤྲད་ཡ་རེད། དེ་ན་ག་ད་ཨི་རན་ད་ཅིག་ག་ལོ་ད་ཅིག་གཞུང་གི་གང་ལྟར་ཕའི་དབང་ཆ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཨི་རན་དམག་གི་སྟོབས་ཤུགས་ད་རུང་ད་གང་ག་ལ་གནས་བསྡད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་རྦད་དེ་ག་རེ་ཟེར་དེ་ཨི་རན་གྱི་དམག་གི་སྟོབས་ཤུགས་དང་གཞུང་གི་ག་ལོ་ད་ཅིག་གང་ལྟར་དབང་ཆ་སོགས་ཁ་ཙམ་མ་ཡིན་པ་ད་ག་ལ་གང་འཚམ་ཞེད་སྣང་ཚ་བོ་ཡིན་པ་དེ་ད་ལན་གྱི་དམག་འཁྲུག་ནང་ལ་གསལ་བོ་གསལ་རྐྱང་མཐོང་ཚར་སོང་བ། རྡོག་རྡོག་བཤད་ན་གང་ལྟར་ཁོ་ཚོ་ངོས་ནས་ཨ་རབ་རྒྱལ་ཁབ་ཚོ་ད་བརྩི་གི་ཁོ་རང་མི་འདུག་བ། རྦད་དེ་གཏོར་སྐྱོན་ཤོར་དང་དཀའ་ངལ་ཤོར་སྤྲད་ཡི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ཁོ་ཚོ་ལ་ཚོང་ལམ་གལ་ཆེ་བཀག་ཡི་གང་ལྟར་ལག་ཆ་དེ་ཁོ་ཚོ་ལག་པར་རག་རེད། འོ་དེ་འདྲ་སོང་ཙང་ད་ད་ལྟ་ཟེར་ལ་གང་ལྟར་གྲོས་བསྡུར་འདྲ་བོ་བྱས་བྱས་ནི་ཨི་རན་མཉམ་དུ་གྲོས་གཞི་བྱས་ན་ད་དེ་ཤོད་རྡོག་རྡོག་བྱས་ན་རྦད་དེ་ཨ་རི་གིས་ཨི་རན་ཐར་པ་བཏང་རྒྱུ་རེད་རོ། ཐར་པ་བཏང་ཡ་ད་རྡོག་རྡོག་བྱས་ན་ད་དུག་སྦྲུལ་ཐར་པ་བཏང་རྒྱུ་རོ་ཆགས་ལ་རོ། ཁ་ཤས་ད་དེ་ད་ལྟ་རྦད་དེ་གང་ལྟར་མ་འོངས་པ་ཕ་གི་ས་ཁུལ་ནང་ལ་ཨི་རན་སྟོབས་ཆེ་ཆེ་ཆགས་ཡིན་པ་གཏན་འཁེལ། ཨ་ནི་དེ་ཙམ་མ་ཡིན་པ་ད་མ་འོངས་པ་ཨི་རན་གྱི་ན་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་གང་ལྟར་ཨ་རབ་རྒྱལ་ཁབ་ཚོ་ལ་དཀའ་ངལ་དང་གང་ལྟར་ཁོང་ཚོ་ལ་དཔེ་གང་ལྟར་རྙོག་དྲ་ཞེ་པོ་བཟོ་གི་རེད་ལ། དེ་འདྲའི་གང་ལྟར་ཁོ་རང་དཔེ་ད་བསམ་ཚུལ་འདྲ་བོ་གཅིག་ཨ་ཤ་ནི་དེ་མཉམ་དུ་ཁོ་ཙམ་མ་ཡིན་པ། ད་དུང་དེ་ལྟར་སྤྱི་མཐུན་ཚོགས་པ་ཁག་ལ་ད་ཅིག་གྲོས་ཚོགས་ཚོགས་མི་ཁ་ཤས་ངང་ད་རུང་ཡང་དེ་འདྲའི་བསམ་ཚུལ་བཤད་ཀྱི་འདུག་ད་འདི་གང་ལྟར་རྩ་བ་ཉིད་ནས་འགྲིག་ཡོད་མ་རེད། ད་ལྟ་རྩེ་ལ་རྦད་དེ་ཨི་རན་མཉམ་དུ་ད་ཅིག་ཁ་རུ་ད་ཅིག་གྲོས་ཆོད་བཞག་ཡ་དེ་ཁ་ས་ད་འདི་ད་ལྟའི་ཆ་ལ་ཨི་རན་ངོས་ནས་གང་ལྟར་འདི་ལས་སླ་བོ་ལ་གང་ལྟར་ཨ་རིའི་བསམ་པ་ནང་དེ་ཁོ་ཚོ་ཁས་ལེན་བྱེད་མེད། དེ་ལས་ལྡོག་སྟེ་ཨི་རན་གྱི་ཆ་རྐྱེན་དུ་དཔེ་ཞེད་སྣང་ཚ་ཆགས་བསྡད་ཀྱི་འདུག་འོ་དེ་འདྲ་སོང་ཙང་ད་དེ་འདྲའི་ཆ་རྐྱེན་ལ་གཞི་བཞག་བྱས་དཀའ་ངལ་སེལ་བ་འདི་དེ་འགྲིག་གི་མེད་པའི་དེ་འདྲ་ཡང་གང་ལྟར་དཔེ་ད་ངོ་རྒོལ་བྱེད་མཁན་ཡང་དེ་འདྲའི་གང་ལྟར་བསམ་ཚུལ་བྱེད་མཁན་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་བཞིན་འདི་མཉམ་དུ་ད་ང་ཚོ་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་ད་ཚེས་23ཉིན་ཚོ་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་དེ་འདྲའི་གང་ལྟར་གསལ་བསྒྲགས་ཅིག་བྱས་ཚར་རེད་བྱས་ནི་ཨ་ནི་པ་ཀི་སི་ཐན་སྲིད་བློན་ཤེ་བ་ཤ་རིབ་ངོས་ནས་ཡང་གསལ་བསྒྲགས་ཅིག་ག་རེ་བྱས། ད་དེ་ད་ལྟ་ཚེ་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་གང་ལྟར་བས་ད་གནས་ཚུལ་གང་ལྟར་ད་ག་ལ་གང་འཚམ་ཞིག་ཐག་གཅོད་བྱེད་ཐུབ་པ་དེ་མཉམ་དུ་གང་ལྟར་ད་ཅིག་ཁྱོན་ཡོངས་ནས་གང་ལྟར་བས་ད་ཅིག་དམག་དེ་དམག་འཁྲུག་དེ་ཡོངས་སུ་མཇུག་སྒྲིལ་ཡ་ཡོངས་སུ་གང་ལྟར་ཐག་གཅོད་བྱེད་ག་ལ་ད་རུང་གང་ལྟར་གྲོས་བསྡུར་སོགས་བྱེད་འོས་འདུག་ད་སོ་ད་དེ་གང་ལྟར་གྲོས་བསྡུར་བྱེད་དུ་ཆེད་དུ་ཨ་ནི་ཡང་པ་ཀི་སི་ཐན་ནང་ལ་འགོ་ནས་ཡང་ག་འོ་ད་ཅིག་ཨ་རི་སྐུ་ཚབ་དང་ཨི་རན་སྐུ་ཚབ་ཅིག་ཐུག་བྱས་གང་ལྟར་དེ་འདྲས་ཀྱི་གྲོས་བསྡུར་བྱེད་ཐུབ་པའི་གི་རེ་བ་ཡོད་དེ་འདྲས་གང་ལྟར་ཁོ་རང་བས་གསལ་བསྒྲགས་ཅིག་བྱས། དེ་བཞིན་ད་ཐེངས་འདི་ཏིས་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚུལ་ལབ་ན། ད་འདི་ག་ཟེར་དེ། ད་ཁ་སང་ཚེས་ཕལ་ཆེར་23ནས་འགོ་བཙུགས་བྱས་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་དེ་འདྲ་ད་ཅིག་རྒྱ་གར་ནང་ལ་འཚམས་གཟིགས་སླེབས་འདུག་ད་འདི་ད་ལྟ་འཚམས་གཟིགས་སླེབས་སོང་ནང་ལ་ཨ་ནི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ངོས་ནས་ད་ཨ་རི་དང་ཨི་རན་གང་ལྟར་ཁོ་ཚོ་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བསྒྲགས་སོགས་གལ་ཆེ་བོ་ཅིག་ག་རེ་བྱས། ད་འདི་གང་ལྟར་དང་པོ་དེ་ལ་གང་ལྟར་ཨི་རན་ལབ་མཁན་གྱི་རྒྱལ་ཁབ་དེ་ད་གང་ལྟར་ད་ལྟ་གང་ལྟར་འཛམ་གླིང་གི་ནང་ལ་གང་ལྟར་ཅིག་དྲག་སྤྱོད་ཚོགས་པ་དང་ཨ་ནི་འཇིགས་སྐུལ་ལ་གང་ལྟར་བས་ད་ཅིག་རྒྱབ་སྐྱོར་གཞན་མ་གང་ལྟར་ཁོ་ཚོ་ལ་ཕར་གང་ལྟར་ཁོ་ཚོ་གང་ལྟར་སྲོག་ཆགས་རྒྱག་མཁན་ཡི་ད་དང་རྒྱལ་ཁབ་ཞེད་སྣང་ཚ་ཤོས་དེ་ཨི་རན་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་དེ་རིགས་དེ་གང་ལྟར་ཚང་མ་རྦད་དེ་ཨི་རན་གྱིས་མཚམས་བཞག་དགོས་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་གང་ལྟར་ད་གང་ལྟར་མ་འོངས་པ་ཨི་རན་ལ་རྒྱལ་ཁབ་དེ་ངོས་ནས་རྡུལ་ཕྲན་མཚོན་ཆ་ལ་ནི་རྩ་བ་ཉིད་ནས་བཟོ་ཆོག་གི་མེད་པའི་དེ་འདྲའི་གང་ལྟར་ཁོ་རང་བས་ད་ཅིག་ཉེན་བརྡ་ལ་ཡང་གང་ལྟར་བས་ད་བསམ་ཚུལ་འདྲ་བོ་ཅིག་བཤད། དེ་བཞིན་ད་ཐེངས་འདི་ཏིས་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ག་ཟེར་དེ་དེ་འདྲ་ཁ་སང་ད་ཡང་ཚེས་ད་ལྟ་དེ་23ཉིན་ཚོ་ལ་ནི་ཨི་རན་དེ་རེད་སྲིད་འཛིན་ངོས་ནས་ཡང་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས། ད་འདི་གང་ལྟར་ད་ལྟ་ཟེར་ལ་ནི་ཨ་རི་དང་ད་ཨི་རན་གཉིས་བར་ལ་གྲོས་བསྡུར་ཟེར་བ་བྱས་བྱས་གང་ལྟར་བས་གནས་ཚུལ་ཐག་གཅོད་བྱེད་སྐབས་སུ་ཨ་ནི་དེ་གནས་ཚུལ་ཐག་གཅོད་བྱས་སོང་ན་ནི་ཨི་རན་གྱིས་གང་ལྟར་ཅིག་མཚན་རྟགས་ཤིག་རྒྱག་དང་པ་དང་ཡང་མ་གང་ལྟར་ཨི་རན་གྱིས་གང་ལྟར་ཐག་གཅོད་བྱས་སོང་ལ་མཐའ་མ་གང་ལྟར་བས་ད་ཅིག་བཀའ་བཏང་ནས་མཐའ་མ་དེ་ལ་གང་ལྟར་བས་ད་ཅིག་ཐག་གཅོད་བྱས་ཏེ་ཨ་ནི་ཨི་རན་གྱི་ཆེད་དཔོན་ཆགས་ཡོད། ཆེད་དཔོན་གསར་པ་མོ་ཇ་ཏའོ་ཁ་མེ་ནི་ཆགས་ཡོད། དེ་ཚོ་གང་ལྟར་ཨི་རན་ཆེད་དཔོན་མོ་ཇ་ཏའོ་ཁ་མེ་གི་དེ་རེད་བཀའ་དང་གང་ལྟར་ད་ཅིག་ཐག་གཅོད་བྱས་མེད་པའི་ཐོག་ནས་གང་ལྟར་ད་གནས་ཚུལ་ཅིག་གས་ཐག་གཅོད་བྱེད་ཐུབ་པའི་ཡ་མ་རེད་ལ་དེ་རེད་གང་ལྟར་ཁོ་རང་བས་གསལ་བོ་ཅིག་ཟེར་བྱའོ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་མོ་ཇ་ཏའོ་ཁ་མེ་གི་ཐག་གཅོད་ལ་ཤོག་ད་ཁི་གང་ལྟར་རྡུལ་ཕྲན་མཚོན་ཆ་ཚོ་རྩ་བ་ཉིད་ལས་ལོ་ལས་ཐོང་བྱས་རེད་མི་འདུག་ད་ཁ་སང་དུ་ཁོ་གི་ད་སྤྱིར་བཏང་ཁོ་རང་གི་དེ་ངས་གནས་ཚུལ་ཁོ་གི་དེ་འདྲའི་སྐད་ཆ་བཤད་མེད། ད་ད་ལྟ་གསལ་བོ་ཡོད་མ་རེད། དེ་ནས་གང་ལྟར་ཁ་སང་དུ་ཁོ་གི་བཤད་རྒྱུ་རེད་ལ་དེ་འདྲའི་གི་བསྒྲགས་གཏམ་ཟེར་མང་པོ་སླེབས་འདུག་ད་དེ་ཚོ་ནང་དང་པོ་དེ་ལ་རྡུལ་ཕྲན་མཚོན་ཆ་རྩ་བ་ཉིད་རྡུལ་ཕྲན་མཚོན་ཆ་ག་དེ་རྡུལ་ཕྲན་གི་ལས་གཞི་དེ་རྩ་བ་ཉིད་ནས་ཁོ་ཡི་མཚམས་བཞག་རེད་མི་འདུག་ཨ་ནི་དེ་ཙམ་མ་ཡིན་པ་ཨི་རན་འགྲམ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་དེ་རྩ་བ་ཉིད་ནས་ལས་གཏོང་བྱེད་ཀྱི་མེད་ལབ་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་མོ་ཇ་ཏའོ་ཁ་མེ་ནི་གི་ད་གནས་སྟངས་ཁ་མེ་ནི་གི་གང་ལྟར་བཀའ་བསྒོ་བཅུག་ན་ད་གང་ལྟར་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་ངལ་དེ་ད་ལས་སླ་བོ་ལ་སེལ་ཐུབ་པའི་དུས་གང་ལྟར་ཁག་པོ་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ཨ་རི་དང་ནི་ཨི་ཟི་རལ་ཨི་རན་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ང་ཚོ་ག་རེ་ཟེར་དེ་ད་ཡང་རྗེས་ལ་ཕལ་ཆེར་གནས་ཚུལ་གསར་པ་དེ་ཡང་སླེབས་ཐོག་ཁ་རུ་ས་ག་ཚོད་སླེབས་པ་ན་ཡང་མགོ་ནས་བརྙན་ཐུང་བཟོས་ད་མིན་དེ་སྐབས་སུ་ཡང་ཚང་མ་ཅིག་གཟིགས་རོགས་བྱེད་ལ། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་ངས་ལ་ནི་ངས་བརྙན་ཐུང་ནས་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ཡ་ལ་ད་དེ་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་ངས་ཡུ་ཊུབ་ནང་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ངས་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་ཡང་བརྙན་ཐུང་ལ་དགའ་རྟགས་དང་མཆན་ཚོ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཚང་མ་ཡིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་རེད། འོ་ལགས་སོ། ཡང་ད་ལྟ་ང་ཚོ་རྗེས་ལ་ག་ལེ།